མི་འདྲ། གློག་བརྙན་འདྲ་མི་འདྲ་ལྟ། ལྟད་མོ་འདྲ་མི་འདྲ་ལྟ། ཚང་མ་ཡོངས་སུ་རྫོགས་པ་དེ་ཁ་དེ་ག་ས་གྲོད་པ་དེ་དགོན་པ་ལ་གཏད། ཁ་དེ་ཕྱི་ཕྱོགས་ལ་གཏད་ནས་འགྲོ་བསྡད་མཁན་མང་པོ་ཡོད། ངས་ཁ་སང་སྔ་མ་ལ་ཟེར་རྒྱུ་བྱུང་། ཁ་ཕྱི་བལྟས་གྲོད་པ་ནང་བལྟས། གྲོད་པ་དེ་དགོན་པ་ལ་གཏད་ན་མ་གཏོགས་ཁོ་ཁ་གསོ་གི་ཡོད་མ་རེད། དགོན་པ་ལ་ཡར་ཁ་གཏད། ཨ་ནི་སྐད་ཆ་ཉན་ཡ་དང་སྐད་ཆ་བཤད་ཡ་དེ་ཡོངས་སུ་རྫོགས་པ་ཕྱི་ལོགས་རྐྱང་རྐྱང་བསམ་བློ་བཏང་བྱས། ཕྱིན་ཅི་ལོག་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་དེང་སང་གྲྭ་པ་མང་པོ་རེད། དེ་འདྲའི་ཅིག་མ་ཆགས་པ། ང་ཚོ་ག་དུས་ཡིན་ན་དེ་འདྲ་ཞིག་ཆགས་མི་ཉན། བསམ་བློ་ཡག་པོ་ཞིག་བཏང་ད་དུས་ཚོད་ཀྱི་རིགས་དེ། ད་ལྟ། བསམ་བློ་ཞིག་བཏང་ད། སངས་རྒྱས་ཀྱི་བསྟན་པ། སྤྱིར་ན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་འདི་ལ། རིག་གནས་གསར་བརྗེའི་སྐབས་ནས་འགོ་བཙུགས་ཀྱིས། མཁས་པ་བཙོན་ལ་བཅུག་དཔེ་ཆ་མེ་སྲེག་བཏང་། ཐང་ཀ་གདན་དུ་བཏིང་། སྐུ་འདྲ་དབུ་བཅད་དེ་འདྲ་བྱས་པ་རེད། དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ལ་ཡང་ཉམས་ཉེས་དང་ཕྱི་ནང་གི་འགལ་རྐྱེན་ཉེར་འཚེ་འདི་འདྲའི་ཅིག་ཡོད་པའི་སྐབས་ལ། ད་ང་རང་ཚོ་བོད་ཀྱི་སངས་རྒྱས་ཆོས་ལུགས་བྱེད་མཁན་གྱི་ནང་ལ་ཡང་ཨ་ནི་གཟན་ཤམ་ལུས་ལ་གོན་བྱས་སངས་རྒྱས་ཆོས་ལུགས་ལ་དམའ་འབེབས་བྱས་ནས། ཤཱཀྱ་ཐུབ་པ་ལ་སྟོན་པ་ཤཱཀྱ་ཐུབ་པའི་གི་མཚན་ནས་སྨོས་ཡོང་དུས་གོང་ལ་ཡང་དཔེ་མཐོང་ཆུང་བཏང་བྱས། ཆོས་ཕུང་84000་རྩ་མེད་བཏང་ཡག་གི་བསམ་བློ་བཏང་བསྡད་མཁན་དེ་ག་རེ་རེད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད། སུ་དང་ལྟ་གྲུབ་མཐུན་པ་རེད། སུས་འདོད་དོན་སྒྲུབ་ཀྱི་ཡོད། ང་ཚོས་བསམ་བློ་ཡག་པོ་ཞིག་བཏང་དགོས་རེད། བྱས་ཙང་དེ་འདྲའི་གི་རིགས་དེ་དངོས་གནས་བྱས་ན་ཕྱི་དགྲ་ལས་ཀྱང་ནང་དགྲ་ཐུ་བ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་རང་ཚོས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ལུགས་འདི་ལ་ཞུགས་ཀྱིས་ད་རྒྱུན་དུ་ཁོ་རང་ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཡང་སློབ་སྦྱོང་བྱེད་ཡ་ལ་མ་དགའ་ཡ། སངས་རྒྱས་ཀྱི་གཞུང་ལུགས་གཞུང་ཆེན་སློབ་སྦྱོང་བྱེད་ཡ་ལ་མ་དགའ་མཁན། ད་ཡང་ཕར་ཕྱིན་གྱིས་ཅིག་དགེ་ལུགས་ནང་ལ་ཞུགས་བྱས། ཁོང་མ་ཆོད་ཡོང་དུས་ཁོང་ལ་ཆོས་ལུགས་རིས་མེད་ཡིན་མདོག་མདོག་བྱས་རྙིང་མའི་ནང་ལ་ཞུགས། ཡང་ས་སྐྱ་གི་ནང་ལ་ཞུགས་བྱས། ཡང་དེ་ནས་ཁོང་མ་ཆོད་དུས་དགེ་ལུགས་ནང་ལ་ཚུར་ཞུགས། དེ་འདྲས་བྱས་ནས་ཕར་འགྲོ་འགྲོ་ཚུར་འགྲོ་འགྲོ་གྲྭ་ས་ཨ་ལང་ཀོ་ཀོ། གཞིས་དགོན་ཕྲེང་ཐག་བཅད་བཅད་བྱས་ནས་འགྲོ་བསྡད་མཁན་དེ་ཚོ་ཁོང་མ་ཆོད་པ་རེད་དང་། མ་གཏོགས་དེ་ཚོ་ཡག་དྲགས་རེད། རྣམ་དཔྱོད་ཆེ་དྲགས་ཀྱིས། དགེ་ལུགས་ཀྱི་ནང་ནས་ཐོན་གྱིས་རྙིང་མ་ལ་ཞུགས། རྙིང་མའི་ནང་ནས་ཐོན་གྱིས་ཨ་ནི་ཕ་གི་ས་སྐྱ་ལ་ཞུགས་ཀྱིས་རྣམ་དཔྱོད་ཆེ་དྲགས་རིག་གནས་མཐོ་དྲགས་གང་ཡང་མ་རེད། ཁོང་མ་ཆོད་ཡོང་དུས་ཁོང་གཅིག་ནས་ཐོན་གྱིས་གཅིག་ལ་རྒྱུག་གཅིག་ནས་ཐོན་གྱིས་གཅིག་ལ་འགྲོ་དེ་གི་ཆུ་ལོ་རྒྱུས་བྱུང་སོང་ཨ། ང་ཚོ་དེང་སང་གི་དུས་ཚོད་ལ་དེ་འདྲའི་དཔེ་མང་པོ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་གཟབ་གཟབ་ཞིག་གནང་བྱས། ལྷག་པར་དུ་ཡང་རྒན་པ་རྣམ་པ། འོག་ལ་དབུ་ལ་བཞུགས་མཁན་རྣམ་པ། དེ་ཚོ་ཚང་མས་ཀྱི་ཡ་གཟབ་གཟབ་ཞིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འོ་འདུག་ཅི་ཡིན། དེ་ནི་དཔེ་ཆ་སློབ་སྦྱོང་གནང་བའི་སྐབས་ལ་ཡིན་ན་ཡང་། ང་རང་ཚོས་ལོ་གྲངས་མང་པོའི་རིང་ག་ལོ་ཡུན་རིང་པོའི་གི་བསམ་བློ་བཏང་བྱས་དེ་བྱེད་དགོས་ཀྱི་རེད་མ་གཏོགས། ལོ་གཅིག་གཉིས་གཅིག་གི་མཁས་པ་ཆགས་འདོད་བྱས་ནས། གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན། ཞུས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་ཡིན་པའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་གྱིས་དབང་གསུངས་ཡ་ནང་བཞིན་བྱས་ནས་ང་རང་ཚོ་ལོ་མང་པོའི་རིང་ག་ལ་རྩིས་བརྒྱབ་བྱས། ལོ་མང་པོའི་རིང་ག་ལ་དཀའ་ལས་བརྒྱབ་བྱས། ད་འདོད་དེ་ཚད་གི་མ་རེད། སློབ་གཉེར་བ་ཞིག་ཡིན་ན། མི་ཚེ་ཁོ་རང་སློབ་གཉེར་བ་རེད་ཁོ། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། སློབ་གཉེར་རྒྱག་ཡ་དེ་དུས་ཚོད་ཅིག་དགོས་རེད་པ། ཨ་ནི་ལས་ཀ་བྱེད་དགོས་རེད་པ། ལས་ཀ་སློབ་གཉེར་བྱེད་ཡ་ད་ག་རང་ལས་ཀ་རེད། དེ་ཧ་མ་གོ་རེད་ཁོས། ལས་ཀ་དང་ལས་ཀ་ཟེར་དུས་ག་རེ་ཟེར་དགོས་རེད། ལས་ཀ་བྱེད་དུས་ཞིང་ཁ་རྨོ་དགོས་པའི་སྐད་ཆ་མ་རེད་པ། སློབ་གཉེར་བྱེད་ཡ་ད་ག་རང་། དཔེ་ཆ་ཁྲིད་ཡ་ད་ག་རང་ལས་ཀ་རེད། སློབ་གཉེར་བྱས་ཚར་དུས་ལས་ཀ་མ་རག་པའི་དཀའ་ངལ་དགོས་པ་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་དགོངས་པ་བཞག་བྱས་སློབ་གཉེར་ཟེར་ཡ་དེ་ང་ཚོ་འདྲ་པོ་བྱས་ན་ད་ག་ཡིན། ལོ་ངོ་23 24་རིང་སྒང་ལ་ཡ་སློབ་གཉེར་བརྒྱབ་བྱས། དེ་ཡང་ལོ་ནས་ལོ་མཐུད་ནས་རྒྱུན་མ་ཆད་པ་ཞིག་ནས་དགོན་པ་གཅིག་གི་ནང་ལ་བསྡད་བྱས་སློབ་གཉེར་བརྒྱབ་པ་དེ་འདྲ་རེད་མ་གཏོགས། ད་ལྟ་ངས་ཞུས་པ་ནང་བཞིན་ས་དགེ་བཀའ་རྙིང་ཐམས་ཅད་སྐོར་ར་བརྒྱབ་བྱས། ཆོས་ལུགས་ཐམས་ཅད་སྐོར་ར་བརྒྱབ་བྱས་འགྲོ་བསྡད་མཁན་གཏན་ནས་མེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་སློབ་གཉེར་ཡུན་རིང་པོ་རྒྱག་ཡ། མི་ཚེ་ཁོ་རང་སློབ་གཉེར་ལ་ཚར་བ་མེད། སློབ་གཉེར་ལ་ཚར་བ་དང་སངས་རྒྱས་པ་དུས་མཉམ་རེད། སངས་རྒྱས་ན་སློབ་གཉེར་ལ་ཚར་བ་རེད། འོ་འདི་ང་རང་ཚོ་མཁྱེན་དགོས་ཀྱི་རེད། འོ་འདུག་ཅེས་ཞུ་ཡ་གཅིག་དོན་དག་གཅིག་དེ་ཡིན། ད་ག་ནང་བཞིན་ང་ཚོ་སློབ་གཉེར་བ་ལ་ཡ། སློབ་གཉེར་བྱེད་པའི་དགོས་དོན་དེ་ཉམས་ལེན་དགོས་ཡ། སྒྲུབ་པ་ཉམས་ལེན་བྱེད་ཟེར་ལབ་དུས་མིག་བཙུམ་གྱིས། བྲག་ཁུང་གཅིག་ནང་ལ་འཛུལ་གྱིས་སྒོམ་བརྒྱབ་ནས་བསྡད་བསྡད་མཁན། དེ་འདྲའི་གི་སྐད་ཆ་མ་རེད་དང་། ཁ་ཤས་ཀྱིས་དེ་འདྲའི་བསམ་བློ་བཏང་གི་འདུག་སློབ་གཉེར་རྐྱང་རྐྱང་བྱས་འདུག་མ་གཏོགས་ཁྱེད་རང་ཚོ་ཉམས་ལེན་བྱེད་ཀྱི་མི་འདུག་ཉམས་ལེན་བྱེད་ཟེར་ཡ་དེ་ག་རེ་རེད། སེམས་འདུལ་བ་ལ་ཉམས་ལེན་བྱེད་པ་ཟེར། སེམས་འདུལ་བ་ལ་ཉམས་ལེན་བྱེད་པ་ཟེར་གོ། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་གནང་འདུག་བ། སེམས་དུལ་ན་ཆོས་ཡིན། སེམས་མ་དུལ་ན་ཆོས་མེད། སེམས་མ་དུལ་ན། ཁྲིའི་སྒང་ལ་བསྡད་པ་མ་ཟད་མཐོན་པོ་མི་བཟོད་གར་མོས་གར་མོས། ད་ཨ་ནི། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ན་ཡང་སེམས་མ་དུལ་ན་ཆོས་པ་མ་རེད་གསུངས། རང་གི་ཁོང་རང་མཚན་གཞི་བཞག་ཅིག་དེ་འདྲ་གསུངས་འདུག་བ། ང་རང་ཚོ་ད་ག་རང་རེད། སློབ་གཉེར་བྱེད་པའི་འགོ་ཚུགས་པ་ནས་བཟུང་སྟེ་ཉམས་ལེན་ཆགས་ཀྱི་ཡོད་རེད་དང་། ཁ་དོག་ཡིན་ན་དཀར་པོ་ཡིན་པས་ཨ་ཁྱབ་ཟེར་དུས་གོང་ལ་མ་ཁྱབ་དམར་པོ་ཆོས་ཅན་ཟེར་ཤེས་པ་ད་ག་རང་གི་མ་རིག་པ་གཅིག་བསལ་བ་རེད། དམར་པོ་ཡིན་པས་དཀར་པོ་ཡིན་པས་མ་ཁྱབ་བསམ་པའི་གི་ཁྱབ་བོ་སྙམ་པའི་གི་མ་རིག་པ་དེ་བསལ་གྱིས་མ་ཁྱབ་པ་ཧ་གོ་བ་ད་ག་རང་གི་མ་རིག་པ་གཅིག་བསལ་བ་རེད། ང་རང་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མ་རིག་པ་རྩ་བ་ཉིད་ནས་གཞོམ་གྱིས་མ་རིག་པ་སྤངས་པ་དང་སངས་རྒྱས་པ་དུས་མཉམ་རེད། མ་རིག་པ་རེ་འཇོམས་པའི་ཆེད་དུ་གསུངས་པའི་ཆོས་རེད། མ་རིག་པ་མགོ་ནོན་པ་ནས་བཟུང་སྟེ། མ་རིག་པ་རེ་རེ་བསལ་བ་ནས་བཟུང་སྟེ་ཆོས་རེ་རེ་རེད། རྩ་ཤེས་ཆང་དང་བཅས་པ་སྤངས་པ་ཁས་བླངས་ཡོད་རེད། ཁས་ལེན་དེ་དང་འགལ་བ་དེའི་ཚེ་ན་རྩ་བ་ནས་མེད་པ་བཟོ་དགོས་རེད། མེད་པ་བཟོ་བ་མ་ཟད་ཟན་ཤམ་བུ་བཅུག་དགོས་རེད། མ་གཏོགས་ང་རྩ་བ་ཤེས་གང་ཡང་བྱུང་མེད། ནོར་འཁྲུལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་གི་ནང་ལ་རྩ་བ་ཤེས་བྱུང་ན་དགོན་པའི་ནང་ནས་ཕུད་པ་གསུངས་ཡོད་རེད་ལ། དེའི་སྒང་ལ་དཔེར་ན། འཐབ་མོ། འཁྲུག་པ་རྒྱག་མཁན་དེ་ཚོ་ཡང་ཕུད་དགོས་པ་གསུངས་ཡོད་རེད། ཕུད་དགོས་པ་དེ་ལ་ཡིན་གཅིག་མིན་གཅིག་རྩ་བ་ཤེས་གཅིག་པོ་གི་སྐད་ཆ་མ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས། དེ་ཚོ་དུས་ཚོད་ཀྱི་ཐོག་ལ་དེང་རབས་ཀྱི་དུས་ཚོད་ཀྱི་འདི་ལ་ཡ་གཟབ་གཟབ་གནང་དགོས་ཀྱི་འདུག་ཟེར་ནས་དབང་འདུ་བྱས་ནས་ཞུ་ཡ་ཡིན། དེ་ནས་ཐ་མ་གནད་འགག་ཆེ་ཡ་གཅིག་ལ། གུང་ཐང་འཇམ་པའི་དབྱངས་ཀྱིས། འཇམ་པའི་དབྱངས་ཀྱིས་ཉིན་ཞིག་གདམས་པ་ཡིས། རྒྱལ་བའི་དགོངས་པ་མཐའ་དག་མངོན་གྱུར་པ། བློ་བཟང་རྒྱལ་བ་ཡིས་ཀྱང་མ་ཐོན་པའི། རྩ་ཤེས་ཕྲ་མེན་མ་ཡི་ཚོགས་རྣམས་འདི། ཕན་ལས་གནོད་པར་བྱེད་པའི་སྦྲུལ་བཞིན་ནོ་གསུངས། འདི་ང་རང་ཚོ་བསམ་བློ་བཏང་དགོས་ཀྱི། དེང་སང་གི་དུས་ཚོད་ལ། ཁ་ཤས་ཀྱིས་རིག་པ་སྦྱང་མདོག་བྱེད། མགོ་ཚོས་མདོག་བྱེད། རྟོགས་པ་སད་ཡོད་མདོག་མདོག་བྱེད་ཀྱི། ཤཱཀྱ་ཐུབ་པས་མ་ཤེས་པ་ཅིག་ངས་ཤེས་ཀྱི་ཡོད་མདོག་མདོག་ཤཱཀྱ་ཐུབ་པས་སྐད་ཤེས་ཀྱི་མ་རེད་ད། གནམ་གྲུ་བཟོ་ཤེས་ཀྱི་མ་རེད་ད་ཟེར་ག་ཞེས་རྫིག་པོ་བཤད་ཀྱི། ཁོ་གནམ་གྲུ་བཟོ་ཡ་དེ་ཁེ་པོ་གལ་ཆེན་པོ་བརྩི་ཡོད་རེད། དོན་དག་རྡོག་རྡོག་ཁོའི་ནང་གི་པེ་ཤག་སྦ་ཁུག་ནང་གི་པེ་ཤག་དེ་ལས་གལ་ཆེ་བ་ཅི་ཡང་ཡོད་མ་རེད། སྦ་ཁུག་ནང་གི་པེ་ཤག་དེ་བྱུང་སོང་ན་ག་རེ་ཡིན་ན་བྱེད་ཐུབ་ངེས་ཀྱི་མི་དེ་འདྲ་འདུག་བ། གྲྭ་པའི་ནང་། སྤྱི་ཚོགས་ཀྱི་ནང་། བསམ་བློ་ཡག་པོ་བཏང་། གུང་ཐང་འཇམ་པའི་དབྱངས་གསུངས་པ་ནང་བཞིན། རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་དང་ལྡན་པའི་ཐོག་ནས། རྒྱལ་བའི་དགོངས་པ་མཐའ་དག་ཉི་མ་བཞིན་དུ་སྤེལ། རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་འཆད་བསྡད་མཁན་གྱི། རྗེ་རིན་པོ་ཆེ་ཙོང་ཁ་པ་ཆེན་པོས་ཀྱང་མ་ཐོན་པ་ཅིག་ངས་ཐོན་གྱི་ཡོད་མདོག་མདོག་བྱེད་དུས་ང་རང་ཚོ་འཇིག་རྟེན་ལ་དཔེ་ཅིག་ཡོད་རེད། ཨ་ནི། མཁས་པས་ཉིན་མོ་ལ་མ་མཐོང་མཁན་ཅིག་བླུན་པོས་མཚན་མོ་ལ་མཐོང་གི་མ་རེད་ཟེར་ཡ་ཅིག་ཡོད་རེད། ད་ག་རང་རེད། རྗེ་རིན་པོ་ཆེ་དང་སྟོན་པ་ཤཱཀྱ་ཐུབ་པ་དེ་ཚོས་ཉིན་མོ་གི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ནས་མ་མཐོང་མཁན་ཅིག་དེང་སང་རྟོགས་སད་པ་ཁ་ཤས་ཅིག་གིས་མཚན་མོ་མུན་ནག་གི་ནང་ནས་རག་གི་ཡོད་མ་རེད། རག་ཡ་ཡོད་མ་རེད། རག་བསམ་གི་ཡོད་ན་སྣང་བ་འཁྲུལ་སོང་བ། སྣང་བ་འཁྲུལ་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད། དེ་འདྲའི་བྱས་པ་ཡིན་ཙང་ང་ཚོས་བསམ་བློ་ནན་ཏན་ཞིག་བཏང་དགོས་རེད། ངས་ད་གིན་ཞུས་པ་ནང་བཞིན་ཡིན། རྗེ་བླ་མས་འགྲིག་མེད་མདོག་མདོག་དཔེར་ན། དུས་ཚོད་འདི་དེ་གི་སྐད་ཆ་དེ་ག་རེ་ཟེར་ན་ཕྱིན་ཅི་ལོག་རྐྱང་རྐྱང་བཤད་དགོས་ཀྱི་འདུག་བ། ཤཱཀྱ་ཐུབ་པས་འགྲིག་ཡོད་མ་རེད། ཨ་ནི། ག་རེ་རེད་ཟེར་ན་ལྷས་བྱིན་གྱིས་འགྲིག་ཡོད་རེད། ཡང་དེ་ནི་ཤཱཀྱ་ཐུབ་པས་འགྲིག་ཡོད་མ་རེད། འོ་ན། ག་རེ་ཟེར་འདི་ག་རེ་ཟེར། ཨོ། དཔལ་ལྡན་ཆོས་གྲགས་འགྲིག་ཡོད་མ་རེད། སུས་འགྲིག་དབང་ཤེས་ལྡན་འགྲིག་ཡོད་རེད། ཡག་པོ་ཞེ་དྲག་ཅིག་དྲི་མེད་ཀུན་ལྡན་འགྲིག་ཡོད་མ་རེད། ཡང་སྲིད་ཞི་སྲིད་ཞི་ཁ་ཅིག་གི་བྱ་པོ་ཅིག་འགྲིག་ཡོད་རེད། ག་རེ་འདུག་བོད་ནས་མར་བཤད་ཡོང་དུས་གོང་ལ། རྗེ་ཙོང་ཁ་པའི་ཕྱྭ་པ་ཆོས་སེང་དང་རྗེ་ཙོང་ཁ་པས་འགྲིག་ཡོད་མ་རེད། ལྷ་ཀླུ་དཔལ་རྡོར་འགྲིག་ཡོད་རེད། ག་རེ་བྱེད་ཀྱི་འདུག་ཡོད་ཚད་གང་ག་རྟགས་རྒྱག་ལོག་ཅིག་ཡིན་པ་ཚང་མ་མིན་པ་ལབ། མིན་པ་ཚང་མ་ཡིན་པ་ལབ་དུས་གོང་ལ། དེ་ཞེ་པོ་ཅིག་གསར་གཏོད། རང་སྣང་མཐོ་དྲགས་པ་རེད། གསར་གཏོད་ཟེར་ཡ་དེ་ལ་སྦྱོར་བ། དངོས་གཞི། མཇུག་ཚང་མ་ཚང་ཡ་ཅིག་དགོས་རེད་མ་གཏོགས། ཚིག་གཅིག་ཕྱིན་ཅི་ལོག་ལབ་བྱས་གསར་གཏོད་ཡིན་མདོག་མདོག་བྱེད་དུས་དེ་ལ་སྣང་བ་འཁྲུལ་པ་ཟེར། བསམ་བློ་ཡག་པོ་བཏང་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ངས་འདི་མཐའ་དོན་སློབ་གཉེར་བ་རྣམ་པ་ཚོས་ཀྱི་སློབ་གཉེར་གྱི་ཁ་ཕྱོགས་ཡག་པོ་ཅིག་དང་། དེའི་སྒང་ལ་ད་ལྟ་གུང་ཐང་བླ་མ་འཇམ་དབྱངས་བསྟན་པའི་སྒྲོན་མེས་འདི་འདྲའི་གི་བསླབ་བྱ་ནན་པོ་གསུངས་བཞག་པ་འདི་སློབ་གཉེར་བ་གཅིག་གི་མྱོང་ཚོར་དང་སྦྲགས་ཀྱིས་གསུངས་ཡོང་བ་དེ་འདྲ་ཞིག་རེད། དེ་འདྲའི་གི་ཐོག་ལ་ཡ་ཡིན་གཅིག་མིན་གཅིག་དགོངས་པ་རྒྱ་ཆེན་པོ་བཞེས་ནས་དང་པོ་འགོ་ཚུགས་པ་ནས་བཟུང་སྟེ་སྐད་མ་འཆོར་བ་གཅིག་གི་ཁ་ཕྱོགས་ཡག་པོ་ཅིག་དགོས་ཀྱི་འདུག་ལྟ་གྲུབ་ཡག་པོ་ཅིག་དགོས་ཀྱི་ཡོད། ལྟ་གྲུབ་གཙང་མ་ཅིག་དགོས་ཀྱི་ཡོད། དེ་ཞིག་ཡོད། དེང་སང་གི་དུས་ཚོད་ལ་ཡང་ཁ་ཤས་རིས་མེད་དང་རིས་མེད་ཟེར་ལབ་བྱས་ཤར་རྒྱུག་ནུབ་རྒྱུག་བྱས་ནས། རང་གི་རིགས་གཅིག་གི་ལས་ཀ་རྐྱང་རྐྱང་བྱས་ནས། ང་རིས་སུ་མེད་པ་ཡིན་ཟེར་ལབ་ཤར་རྒྱུག་ནུབ་རྒྱུག་བྱས། ལག་པ་ལ་འཁྱེར་ཡ་ཁ་ནས་བཤད་ཡ་ཁོག་པ་ལ་དྲན་ཡ་ཚང་མ་ད་རིགས་གཅིག་གི་ལས་ཀ་རྐྱང་རྐྱང་བྱས་ནས་འགྲོ་མཁན་མང་པོ་ཞེ་པོ་ཅིག་རེད། མི་མང་མང་པོ་མགོ་འཁོར། གྲྭ་པ་མང་པོ་མགོ་སྐོར་གྱིས་ཡང་ཤར་རྒྱུད་ནུབ་རྒྱུད་བཤད་ཀྱིས་གང་བསམ་ཅིག་ལ་ཆོས་རང་ལུགས་ག་རེ་རེད་ཟེར་དུས་ག་ཡ་གལ་ཅིག་ལབ་ཡ་མེད་རྒྱུ། ངས་རང་ལུགས་ག་གལ་ཅིག་ཡོད་མ་རེད། གཞན་ལུགས་དགག་པ་མ་གཏོགས་རང་ལུགས་བཞག་པ་རྩ་ནས་མེད་མཁན་དེ་འདྲ་འདུག་བ། ང་ཚོ་ལ་རང་ལུགས་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་གསུམ་ཀ་ཡོད་ན་དཔེ་ཡག་པོ་ཡོད། དེ་འདྲ་ཡིན་པ་སོང་ཙང་ཚང་མས་ཨ་ནི་དགོན་པ་འདི་གི་ཡིན་ན་ཡང་སློབ་གྲྭ་རེད། ད་ལྟ་བསྡུས་གྲྭ་ནས་འགོ་བཙུགས་ཀྱི་བཤད་གྲྭ་ལྟ་གི་འདུག་ད་ལྟ་དགེ་བཤེས་ལགས་ཀྱིས་དཔེ་དབུ་བཙུགས་ཀྱི་རྒྱབ་སྐྱོར་གནང་གི་འདུག་དཔེ་མ་སྲིད་ཀྱི་ཡག་པོ་རེད། ད་ག་ནང་བཞིན། བློ་བཟང་རྒྱལ་བ་གཉིས་པ་ཙོང་ཁ་པ་ཆེན་པོའི་གི་བསྟན་པ་འདི་ལ་ཡ་ཆ་རྐྱང་འགྲོ་དགོས་རེད། མཐའ་དོན་དེ་ལ་ད་དུང་ང་ཚོས་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ག་པར་ཕེབས་ཀྱི་འདུག་ཆོས་ལུགས་ཀྱི་ཁ་ཕྱོགས་ག་འདྲས་བྱེད་ཀྱི་འདུག་ལྟ་གྲུབ་ག་འདྲས་ཀྱིས་ཟིན་གྱི་འདུག་རྗེ་བླ་མའི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་ག་འདྲས་ཀྱིས་གནང་གི་འདུག་དེ་ལ་བསླབ་དགོས། རྒྱལ་བ་ཐམས་ཅད་མཁྱེན་པའི་ཁ་ཕྱོགས་གང་ཡོད་པ་དེའི་ཐོག་ལ་ཤར་རྒྱག་འགྲོ་བྱ་དུས་གོང་ལ་ད་100%ཐམ་པ་ནོར་ཡོད་ཀྱི་མ་རེད། ང་ཚོ་འདྲ་པོ་བྱས་ན་ནོར་ན་འགྱོད་པ་སྤུ་ཙམ་ཞིག་ཡོད་མ་རེད་ད། ཨོ། རྒྱལ་བ་ཐམས་ཅད་མཁྱེན་པའི་ཁ་ཕྱོགས་ཕྱིན་པ་རེད། ཁོ་ནོར་གྱིས་ངན་སོང་མི་འདའ་མེད་པའི་གནས་ལ་ལྷུང་ཤག་ཟེར་ན་འགྱོད་པ་ཏིལ་འབྲུ་ཙམ་ཞིག་ཡོད་མ་རེད་ད། ཨོ། དེའི་ཐོག་ལ་རེད་དགོངས་པ་བཞེས། མཐའ་དོན་དེ་ཡིན། ཨོ་འདུག་ཟེར་དུས་གོང་ལ་ཨ་ནི། ཚང་མས་གི་གཟབ་གཟབ་གནང་བྱས། ཨོ་འདི་གི་ལྟ་བ་དང་ཁ་ཕྱོགས་ཀྱི་ཐོག་ལ་ཡ་གཟབ་གཟབ་གནང་རོགས་གནང་ཟེར་ལབ་བྱས། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བཤད་སྒྲུབ་ཀྱི་འཆད་ཉན། ལམ་ལུགས་སྲོལ། ད་ག་ནང་བཞིན་དེ་ཡི་གི་སྲོལ་དེ་ད་ལྟ། རྒྱལ་བ་ཁོང་རང་སྐུ་དངོས་སུ་བཞུགས་པ་ལྟ་བུའི་རྒྱལ་བ་ཐམས་ཅད་མཁྱེན་པ། ང་རང་ཚོའི་ཨ་ནི་དཔྲལ་བའི་གི་མིག་རེད། ཁོག་པའི་གི་སྙིང་རེད། འདི་ཡི་གི་ཨ་ནི་ཆོས་ལུགས་ཀྱི་ཁ་ཕྱོགས་ལྟ་གྲུབ་གང་དང་འགྲོ་གི་ཡོད་པ་དེ་ལ་ཨ་ནི་ཕེབས་རོགས་ཆ་རྒྱ་བྱས་ནས་ཕེབས་པ་ཡིན་ན་ད་ང་ཚོ་འགྱོད་པ་ཏིལ་འབྲུ་ཙམ་ཞིག་ཡོད་མ་རེད་ཟེར། འོ་འདུག་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་ཚང་མས་ཨ་ནི་དེ་འདྲའི་ཅིག་གི་ཐོག་ལ་དགོངས་བཞེས་གནང་རོགས་གནང་། ཨ་ནི་དུས་ཚོད་འདྲ་པོ་ཏོག་ཙམ་རིང་དྲགས་པའི་བཟོ་འདྲ་པོ་ཞིག་བྱས་སོང་སྟེ། ད་སོ་སོའི་གི་ཅིག་ས་ཆ་འདི་འདྲའི་ཅིག་ལ་ཐག་རིང་པོ་སླེབས་ཚར་དུས་སོ་སོའི་གི་སེམས་ནང་ལ་གང་ཡོད་པ་དེ་སློབ་གཉེར་བ་རྣམ་པ་ཚོ་ལ་ལྷག་བསམ་རྣམ་པར་དག་པའི་ཡིན་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། འོ་འདུག་ཟེར་དུས་གོང་ལ་ཨ་ནི་ཚང་མས་དགོངས་པ་དེ་འདྲ་ཞིག་འཇགས་རོགས་གནང་། བཀའ་དྲིན་ཆེ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།